ཀོང་པོ་ལོ་གསར་བཀྲ་ཤིས་བདེ་ལེགས། ཀོང་པོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ཀོང་པོ་ལོ་གསར་གྱི་ནས་ལོ་གསར་དང་པོ་དེ་གཏོང་ཆེན་གོ་ན་ནས་གཏོང་ཅིག་སྐྱིད་པོ་ཡོད་རེད་བ། བྱེད་སྟངས་དག་ཅིག་ད་དེ་རིང་ང་ཚོ་འདི་ཀོང་པོ་ལོ་གསར་དེ་ཨ་ནི་ང་ཚོ་བོད་ནང་རྒྱུད་ལ་ཡིན་ན་འདྲ་ཨ་ནི་ཐུན་མོང་མ་ཡིན་པ་གི་ཨ་ནི་ལོ་གསར་ཅིག་རེད། དེ་ཡིན་ན་ཨ་ནི་ང་ཚོ་ཨ་ནི་ཀོང་པོ་ཨ་རྒྱལ་རྒྱལ་པོ་གི་ཨ་ནི་དམག་ལ་འགྲོ་བ་གི་སྐབས་ལ་ཡིན་ན་ཨ་ནི་ལོ་གསར་དེ་ཡིན་ན་འདྲ་སྔ་སྣུམ་གཏོང་དགོས་པ་དེ་འདྲ་ཞིག་ད་འདི་ལ་དཀྱིལ་ལ་ཨ་ནི་དེ་འདྲ་ཞིག་འཁེལ་བསྡད་ཡོད། ཀོང་པོ་ལོ་གསར་འདི་ད་ང་ཚོ་བོད་ཀོང་ཨ་རྒྱལ་རྒྱལ་པོ་གི་ལོ་རྒྱུས་ཀྱི་ཐོག་ལ་ན་ཀོང་པོ་ལོ་གསར་དེ་དཔེ་དང་སྨན་པ་དཔེ་ཅན་དམག་དཔོན་དང་ཀོང་ཨ་རྒྱལ་རྒྱལ་པོ་གི་སྲས་མོ་མེ་ཏོག་ལྷ་མཛེས་འཁྲུངས་པ་དཔེ་ཆོག་ལ། ད་དེ་རིང་ང་ཚོ་ཀ་དག་གཏོང་ཉན་ཀ་དག་ནས་ཀ་དག་རྒྱབ་རྒྱག་ག་ནས་ཨུ་གུ་དེ་བན་ལས་པའི་གི་རྫི་གླུ་གཏོང་རིང་བྱེད་དགོས་རེད་མ་ད་བཤད་བྲིས་ཡོད་རེད་ཨ་ལ། ད་ལྟ་དང་ཨེ་ཀི་ལི་རེད། ཀོང་པོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀོང་པོ་ལོ་གསར་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ཀོང་པོའི་ལོ་གསར་བཀྲ་ཤིས་བདེ་ལེགས།